This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་30་དང་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་15་གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་དེ་ག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ནང་ཚོགས་ཞུགས་པ་ཚོ་ལ་མཇལ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཚོགས་པ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པ་རེད། ལྡེ་ར་ལྡུན་དོན་གྲུབ་གླིང་བོད་མིའི་གཞིས་སྒར་ནང་རྟེན་གཞི་བྱས་པའི་རྒན་མགོན་པོ་ཚེ་རིང་ལགས་ནས་གསར་འཛུགས་གནང་བའི་དེང་དུས་དང་འཚམ་པའི་སྒེར་གཉེར་བུ་བཅོལ་ཁང་ཞིག་སྒོ་དབྱེ་གནང་བ། དེ་ནི་བོད་ནང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པའི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཚོ་ལ་ཡིད་ཆེས་ཡོངས་རྫོགས་དེ་བརླག་ཚར་བ་རེད་ཅེས་འཁོད་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་5་པ་ཚེས་15་ཉིན་གློག་འཕྲིན་གྱི་བརྒྱུད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་གསལ་ལྟར་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཚོ་ལ་ཡིད་ཆེས་ཡོངས་རྫོགས་དེ་བརླག་ནས་གི་ད་ལྟར་གང་བྱུང་གི་རྡུང་རྡེག་མི་གཏོང་ཐབས་མེད་དུ་གྱུར་ཡོད་པ་དང་། ད་རུང་ཡུ་གུར་མི་རིགས་ཡོད་ས་ཡི་ས་གནས་ཁག་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་མི་བསྐོ་བཞག་བྱས་ནས་གི་ལྟ་སྲུང་བྱེད་དུ་བཅུག་པ་དང་། ས་གནས་གང་ས་དང་ཉེན་རྟོག་པ་དང་དམག་མི་ཡིས་ཁེངས་པ། དེ་བཞིན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་དེ་ཕལ་ཆེར་ཉེན་རྟོག་པའི་ས་ཁུལ་ལྟ་བུ་ཞིག་ཏུ་གྱུར་ཡོད། རྒྱ་ནག་གཞུང་གི་བྱ་སྤྱོད་དེ་ཡིས་གནས་སྐབས་རིང་ལ་ཕན་ཐོགས་ཕྲན་བུ་ཡོད་ཀྱང་། དོན་དངོས་ཐོག་ལ་མི་ཆང་ཁྲམ་པ་ལ་གདོང་ལེན་བྱེད་དགོས་པ་ལྟ་བུ་རེད། དྲག་གནོན་ལས་གཞན་བྱེད་ཐབས་གང་ཡང་མེད། དེ་ཡི་གི་ཡུ་གུར་མི་རིགས་ཚོ་གི་སེམས་པ་ནང་ལ་སྔར་ལས་ལྷག་པའི་གི་རྒྱ་ནག་གཞུང་ལ་མ་དགའ་བ་དང་འཁོན་འཛིན་ཆེ་རུ་འགྲོ་རྒྱུ་ཡི་གཞི་རྩ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་རྡུང་རྡེག་དེ་ཡི་གི་འོག་ནས། ཡུ་གུར་ཁ་ཆེ་མི་རིགས་ཚོ་གི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྔར་ལས་ལྷག་པའི་གི་གཏིང་ཟབ་ཏུ་འགྲོ་རྒྱུ་ཡི་ཁ་ཕྱོགས་ཤིག་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། ཨ་རི་དང་བྱང་ཀོ་རི་ཡ་གི་ཆེས་མཐོ་ཡི་དབུ་ཁྲིད་གཉིས་བར་ལ་མཇལ་འཕྲད་མ་གནང་གི་སྔ་ཉིན་དུ་བྱང་ཀོ་རི་ཡ་གི་དུག་སྦྲུལ་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་གི་ཁས་ལེན་བྱས་པ་བཞིན། ད་རེས་དུས་ཚོད་གཏན་འཁེལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གནས་ཚུལ་སྤེལ་གསལ་ལྟར་ན། བྱང་ཀོ་རི་ཡ་གིས་ཕྱི་བསྒྲགས་ཤིག་སྤེལ་བའི་ནང་། ཕྱི་ཟླ་5་པ་གི་ཚེས་23་ནས་ཚེས་25་བར་བྱང་ཀོ་རི་ཡ་གི་དུག་སྦྲུལ་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་ཡིན་པ་སྐོར་དང་། རྟེན་གཞི་ཁག་མེད་ལུས་བཟོ་ཚར་དུས་ཁུལ་དེ་ཡི་གི་ལྟ་སྲུང་བ་དང་དམག་མི་སོགས་ཀྱི་གི་ཡོངས་རྫོགས་དེ་ཕྱིར་འཐེན་བྱེད་རྒྱུ་ཡིན་པ་སྐོར་འཁོད་ཡོད་པ་རེད། དེ་ཡི་ཐོག་ལ་ཨ་རིའི་ངོས་ནས་ཀྱང་དགའ་བསུ་གི་རྣམ་འགྱུར་བསྟན་ཡོད་པ་རེད། ད་རེས་དུག་སྦྲུལ་མཚོན་ཆ་མེད་ལུས་བཟོ་རྒྱུ་ཡི་མཛད་སྒོ་ཐོག་ལྷོ་ཀོ་རི་ཡ་དང་རྒྱ་ནག་ཨ་རི། དབྱིན་ཇི། ཨུ་རུ་སུ་སོགས་ཀྱི་གི་རྒྱལ་ཁབ་ཁག་གི་གསར་འགོད་པ་རྣམས་ཕེབས་ནས་གི་དཔང་པོ་བྱེད་དགོས་པ་སྐོར་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་གིས་ཨ་རི་གི་རྒད་པོ་སྟོན་ཐོག་བཟོ་གྲྭ་གིས་རྒྱ་ནག་གི་ས་ཁྲ་ལ་རྒྱ་ནག་ཁོངས་སུ་གཏོགས་པའི་གི་མངའ་ཁུལ་ཁག་ཅིག་འབྲི་མེད་པ་ལ་བརྟེན་ནས་གི་རྒྱ་ནག་གཞུང་གི་སྐྱོན་བརྗོད་ལ་དགོངས་དག་ཞུས་ཡོད་ལུགས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་རྒྱ་ནག་དྲ་དམངས་ཀྱིས་ཨ་རི་ཡི་རྒད་པོའི་སྟོན་ཐོག་བཟོ་ལས་ཁང་གིས་རྒྱ་ནག་གི་ས་ཁྲ་རི་མོ་ཞིག་བཏོན་པའི་གི་ནང་དུ་ཐེ་ཝན་དང་བོད་ཀྱི་གི་ལྷོ་ཕྱོགས། ལྷོ་རྒྱ་ནག་རྒྱ་མཚོ་སོགས་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་གི་ས་ཁུལ་མང་པོ་ཞིག་ཚུད་མེད་ཚུལ་བརྗོད་ཡོད་པ་དང་། ཕྱི་ཚེས་15་ཉིན་རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་ཡི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། རྒད་པོ་ཚོང་ལས་ཁག་གིས་རྒྱ་ནག་གི་མངའ་ཁོངས་ཀྱི་བདག་དབང་ལ་བརྩི་བཀུར་དང་། ང་ཚོ་གི་ཕྱི་ཕྱོགས་ཀྱི་ཚོང་ར་ཁ་ཤས་སུ་དྲངས་ཏེ་གི་ས་ཁྲ་ནོར་འཁྲུལ་ཤོར་ཡོད་སྟབས། ཚོང་ལས་སྡེ་ཚན་གྱི་ངོས་ནས་དགོངས་དག་ཞུས་པ་མ་ཟད། རྒྱ་ནག་གི་ཁྲོམ་ར་ལ་དྲངས་པའི་གི་ཚོང་རྫས་ཡོངས་རྫོགས་དེ་ཕྱིར་བསྡུ་བྱས་ནས་གི་མེད་ལུས་བཟོ་རྒྱུ་ཡིན་ཚུལ་བཤད་ཡོད་པ་སྐོར་བརྗོད་ཡོད་པ་རེད་འགི། དེ་སྔ་མེ་སི་ཌེ་སི་བེན་ཛི་རླངས་འཁོར་བཟོ་གྲྭ་གིས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དུམ་བུ་ཞིག་བེད་སྤྱོད་བྱས་པ་ལ། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པའི་བརྒྱུད་ནས་རླངས་འཁོར་བཟོ་ལས་ཁང་དེ་གི་ཚོང་ལས་ཀྱི་ཁེ་ཕན་གྱི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དུམ་བུ་དེ་ཕྱིར་འཐེན་བྱེད་དགོས་བྱུང་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཕྲན་ཚོགས་ནོར་བུས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ནང་ཚོགས་ཞུགས་གནང་མི་ཚོ་ལ་མཇལ་ཡ་གནང་བ་དང་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་སྩལ་གནང་མཛད་གདའ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ་བཞིན་ཉེ་ཆར་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཉིང་ཁྲིའི་ས་རཱ་མཐོ་སློབ་ཁང་དུ་ཚུགས་ཡོད་ལེ་རེད་གདའ། ཚོགས་ཆེན་དེའི་ཐོག་མཉམ་ཞུགས་གནང་མི་ས་གནས་ཁག་37ནས་ཚོགས་ཞུགས་པ་170ལྷག་ཙམ་ལ་ཁ་རྩང་སྤྱི་ཚེས་14ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་མཇལ་ཁ་གནང་བ་དང་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་མཛད་ཡོད་ལེ་རེད་གདའ། སྐབས་དེ་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དེར་འདུས་པའི་བུད་མེད་ཚོ་ལ་བྱམས་བརྩེ་གོང་འཕེལ་གཏོང་གནང་དགོས་པའི་ཐད་ལ་བཀའ་སློབ་གནང་དོན་ལ། ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལ་དོ་སྣང་བྱེད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ང་ད་ཡོད་བསྡད་པའི་ཤེས་ཡོན་དེ་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་ཡ་དེ་ཚོ་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་སྐྱབས་སུ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་སྐྱབས་སུ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ད་བྱམས་བརྩེ་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བི་གའི་གདོང་ནག་པོ་བསྟན་ནས་བྱེད་ཡ་བཟོ་འདྲ་དེ་འདྲའི་གི་ཚིག་ཏུ་མེད་པ་བྱས། ཡང་བུད་མེད་དེ་རྣམས་ཀྱིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཞུས་ཚར་བའི་རྗེས་སུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འདི་གའི་གསར་འགོད་པ་ལ་ངོ་སྤྲོད་གནང་བའི་ནང་ད་རེས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་བཅར་བའི་སྐབས་སུ་བོད་ནས་ཕེབས་པའི་བོད་མི་མང་པོ་ཞིག་ཀྱང་ཡོད་པ་ལ་བརྟེན་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ནང་ཐོག་མར་རྒྱ་མི་འབྱོར་བའི་སྐབས་ཀྱི་གནས་ཚུལ་དང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཕྱྭ་ལ་ཉེན་ཁ་ག་འདྲ་བྱུང་མིན་སྐོར་དང་། དེ་བཞིན་༸གོང་ས་མཆོག་རྒྱ་གར་ནང་གདན་འདྲེན་ཞུ་སྟངས་སྐོར་སོགས་བཀའ་སློབ་གནང་བའི་ཐོག་བུད་མེད་ཚོ་ལ་དམིགས་བསལ་བཀའ་སློབ་གནང་བའི་ནང་། བུད་མེད་ཚོའི་སེམས་རྒྱུད་ནང་རང་ཆས་སུ་བྱམས་སྙིང་རྗེ་ཡོད་དུས། བུད་མེད་ཚོས་ངེས་པར་དུ་སྤྱི་ཚོགས་ནང་བྱམས་སྙིང་རྗེའི་གལ་གནད་རང་བཞིན་གོང་འཕེལ་གཏོང་དགོས་ལུགས་སོགས་བཀའ་སློབ་རིམ་པ་གནང་ཡོད་ལེ་རེད་གདའ། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མ་ནི་གི་གྲོང་ཁྱེར་ཧྥ་རེང་ཧྥར་དུ་བོད་མི་ཚོ་ལ་བོད་མིའི་སྤྱི་ཚོགས་ནང་མཐུན་སྒྲིལ་དང་གཅིག་སྒྲིལ་གལ་ཆེ་ཡིན་པ་དང་། རྒྱ་མིའི་བེད་སྤྱོད་འོག་ཏུ་མི་ཚུད་པ་གཟབ་གཟབ་བྱེད་དགོས་ལུགས་སོགས་སྐུལ་མ་གནང་གདའ། འཇར་མ་ནི་ནས་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལ་གཞིགས་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཟླ་འདིའི་ཕྱི་ཚེས་12ཉིན་གྲོང་ཁྱེར་ཧྥ་རེང་ཧྥོར་ནང་འཇར་མ་ནི་གི་Tibet Initiative Deutschland འམ་TID ཟེར་བའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་30པའི་ཐོག་མཉམ་ཞུགས་ཀྱིས་གཏམ་བཤད་གནང་གྲུབ་པའི་རྗེས་སུ་བོད་མི་100ལྷག་ལ་ཆུ་ཚོད་གཅིག་ཙམ་གྱི་རིང་ལ་གསུང་བཤད་གནང་གདའ། སྲིད་སྐྱོང་མཆོག་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ལོ་ངོ་60རིང་ལ་དུས་རྟག་ཏུ་བོད་མི་ཚོ་མཐུན་སྒྲིལ་དང་གཅིག་སྒྲིལ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན་བོད་མི་ཚོས་མུ་མཐུད་ཤུགས་རྒྱག་དགོས་པ་དང་། དེ་བཞིན་ཉེ་ཆར་སུའེ་ཌེན་ནང་རྒྱ་ནག་གཞུང་གི་གསང་ཉུལ་བ་ཞིག་ཡིན་པའི་གནས་ཚུལ་ཐོན་པ་ལུང་འདྲེན་དང་ཆབས་ཅིག་རྒྱ་མིའི་ལོ་གསར་ལ་བོད་མི་མང་པོ་ཞིག་ཡང་ནས་ཡང་དུ་མཉམ་ཞུགས་བྱེད་བཞིན་པའི་ཐད་ལ་ཚང་མས་གཟབ་གཟབ་གནང་དགོས་ཞེས་འབོད་སྐུལ་ཞུས་གདའ། དེ་མིན་ཡང་གོང་ཞུས་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་དུ་སྲིད་སྐྱོང་མཆོག་གིས་ང་ཚོས་རྒྱ་ནག་ལ་ངོ་རྒོལ་བྱེད་བཞིན་མེད་ནའང་དྲང་བདེན་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པའི་སྟབས་ཀྱིས་རྒྱ་ནག་གཞུང་གི་གནོན་ཤུགས་དང་ཤུགས་རྐྱེན་བཅས་ལ་མ་ལྟོས་པར་བོད་དོན་དང་དྲང་བདེན། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཆེད་དུ་མུ་མཐུད་ནས་འབད་འབུངས་བྱ་རྒྱུ་ཡིན་ལུགས་སོགས་གསུངས་གདའ། དེ་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་དུས་ཀྱི་འཁོར་ལོའི་བགྲོ་གླེང་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བ་གསན་རོགས། རྒྱ་གར་རྡ་རམ་ས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་ཕྱི་ལོ་2018ཕྱི་ཟླ་5པ་ཚེས་14ནས་15བར་ཉིན་གྲངས་གཉིས་རིང་གྲྭ་ཚང་ནང་ཁུལ་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཐེངས་འདིར་གཙོ་བོ་བགྲོ་གླེང་ག་རེ་སྐོར་གནང་གི་ཡོད་མེད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། དེ་རིང་གི་བགྲོ་གླེང་འདི་ད་ང་ཚོ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་ བགྲོ་གླེང་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གྲྭ་ཚང་དེ་1752་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་དུས་འཁོར་གྱི་གར་ཐིག་དབྱངས་གསུམ་དང་བཅས་པའི་ཨ་ནི་ཆོ་ག་ཕྱག་ལེན་དེ་རྒྱལ་གསར་འཛུགས་གནང་བ་ནས་བྱས་པ་ཅིག་ད་ལྟ་བར་དུ་དེའི་རྒྱུན་མ་ཉམས་པ་ཨ་ནི་ཕྱག་ལེན་གནང་བཞིན་པ་ཡིན་ཙང་། ད་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ང་ཚོ་གྲྭ་ཚང་གི་ཨ་ནི་དུས་རྒྱུན་ལོ་རེ་འཆར་ཅན་ནག་པོ་ཟླ་བ་བོད་ཟླ་གསུམ་པའི་ནང་ལོགས་ལ་དུས་འཁོར་སྒྲུབ་ཆེན་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དེ་དང་ཚུལ་མཚུངས་པ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་དེ་རྗེས་ཀྱི་གསུང་ཞབས་ཞུ་གི་ཡོད་པ་ཡིན་ཙང་། གྲྭ་ཚང་གི་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ད་འགོ་ས་ཆོག་ནས་བྱས་པ་ཅིག་གི་ཅིག་ཀླུ་ཆོག་བར་དུ་གྲྭ་ཚང་གི་ད་དུས་འཁོར་ནང་ལོགས་ལ་ཡང་ཕྱི་ནང་གཞན་གསུམ་ཡོད་པའི་ནང་ལོགས་ནས་ད་གཞན་དུས་ཀྱི་འཁོར་ལོའི་སྐོར་ལ་ཡང་དམིགས་བསལ་གྱི་ད་གྲྭ་ཚང་གི་ཕྱག་ལེན་དང་འབྲེལ་ནས་ཨ་ནི་དཀྱིལ་འཁོར་བཞེངས་སྟངས་གར་འཁྲབ་སྟངས། ཨ་ནི་མཆོད་པ་བཤམས་སྟངས་མཆོད་པ་སྒྲིག་གཤོམ་བྱེད་སྟངས། དེ་ནང་བཞིན་གྱི་ད་སྦྱིན་སྲེག་དང་ཀླུ་ཆོག་དང་། དེ་ནང་བཞིན་གྱི་རབ་གནས་དང་སྒྲུབ་མཆོད་དངོས་གཞི་ལ་སོགས་པ། དེ་ནང་བཞིན་གྱི་དུས་འཁོར་གྱི་དཀྱིལ་ཆོག་ཨ་ནི་དུས་འཁོར་གྱི་ཆོས་འབྱུང་། ཨ་ནི་སྐུ་གསུང་ཐུགས་ཀྱི་མཚོན་དོན་ལ་སོགས་པ། འོ་ད་དེ་འདྲས་ཀྱི་གྲྭ་ཚང་གི་ད་གར་ཐིག་དབྱངས་གསུམ་དང་བཅས་པ་དེ་ཚོའི་བརྗོད་གཞིའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད་རེད། ཡང་ཁོང་གིས་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་འདི་འདྲ་ཅིག་གོ་སྒྲིག་བྱེད་དགོས་ཡ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡ་བཙུགས། གྲྭ་ཚང་གི་མཚན་ལ་ཡ་ཨ་ནི་དུས་འཁོར་གྲྭ་ཚང་ཞེས་མཚན་ཐོགས་ཡོད་རེད། དེ་ཡིན་དུས་ཁོ་མཚན་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་དམིགས་བསལ་གྱི་དེ་ལ་ཡ་འགན་འཁྲི་ཡོད་པ་ཅིག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐུན་མོང་མ་ཡིན་པའི་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་གར་ཐིག་དབྱངས་གསུམ་དང་བཅས་པའི་ཕྱག་ལེན་འདི་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཨ་ནི་ག་རེ་ཟེར་རེད། ད་སློབ་ཚན་ག་རེ་ཟེར་སློབ་ཁྲིད་ལྟ་བུ་ཅིག་ཡོང་ཡ་ཅིག་དེ་མ་ཡིན་པའི་ད་ཆོ་ག་ཕྱག་ལེན་ལ་སོགས་པ་དེ་ཚོ་ཨ་ནི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཨ་ནི་བསྟན་པ་ལ་དག་ཐེར་ལ་སོགས་པ་ད་དེ་འདྲའི་གི་དགོས་པ་རྒྱུ་མཚན་མང་པོའི་ཆེད་དུ་ཨ་ནི་ད་ལྟའི་བགྲོ་གླེང་དེ་གོ་སྒྲིག་ཞུས་པ་ཅིག་ཆགས་ཀྱི་ཡོད་རེད། བོད་ཟླ་གསུམ་པ་དེ་དུས་འཁོར་གྱི་རྩ་རྒྱུད་གསུངས་པའི་དུས་ཆེན་དང་། དེའི་ནང་བོད་ཟླ་གསུམ་པའི་ཚེས་15་སྟེ་བཅོམ་ལྡན་འདས་ཀྱིས་ཆོས་རྒྱལ་ཟླ་བ་བཟང་པོ་ལ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པའི་དུས་ཆེན་ཞིག་ཆགས་བཞིན་ཡོད་པ་དང་། དེ་བཞིན་ལོ་རྗེས་མ་རྗེ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600་འཁོར་གྱི་ཡོད་སྟབས། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་རིས་མེད་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་འཆར་ཡོད་སྐོར་ཡང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། རེད། ད་ལོ་རྗེས་མའི་ང་ཚོའི་འཆར་གཞིའི་ནང་ལོགས་ལ་རིས་མེད་མཁས་པའི་བགྲོ་གླེང་འདི་ལ་ཡང་ཨ་ནི་དུས་འཁོར་གྱི་ཐོག་ལ་ད་དུས་འཁོར་གྱི་ཕྱི་ནང་གཞན་གསུམ་ཡོད་པ་ཡིན་ཙང་ཕྱི་དུས་ཀྱི་འཁོར་ལོའི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་ད་ང་ཚོ་སྨན་དང་རྩིས་ནང་ལ་ནས་བོད་གཞུང་སྨན་རྩིས་ཁང་དེ་ནང་བཞིན་གྱི་ད་ནང་གི་རྩ་རླུང་ཐིག་ལེའི་ཐོག་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་གདན་ས་གསུམ་དང་ཨ་ནི་རྒྱུད་གྲྭ་སྟོད་སྨད་དང་སྲད་རྒྱུད་གྲྭ་ཚང་དེ་ནང་བཞིན་གྱི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ཨ་ནི་དགོན་སྡེ་ཁག་ཚང་མ་ལ་ནས་ཆོས་ལུགས་རིས་མེད་ཀྱི་ཐད་ནས་འཐུས་མི་གདན་འདྲེན་ཞུས་ནས་བགྲོ་གླེང་ཚོགས་ཡ་བྱས། ད་གང་ལྟར་རྒྱ་ཆེན་པོ་ཅིག་དང་ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་གྱི་ཨ་ནི་ཆོས་ལུགས་ཆོས་བརྒྱུད་སོ་སོ་སོའི་ཐོག་ལ་ཡང་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཕྱག་ལེན་དང་འབྲེལ་བའི་ཐོག་ནས་ཡང་བྱུང་རིམ་ག་འདྲ་བྱུང་ཡོད་མེད། ཨ་ནི་དེའི་ཐོག་ལ་སྐྱེས་བུ་དམ་པ་སུ་སུ་བྱུང་ཡོད་མེད། ཨ་ནི་སྐྱེས་བུ་དམ་པ་དེ་ཚོས་ཨ་ནི་དུས་འཁོར་དང་འབྲེལ་བའི་ང་ཚོ་གསུང་འབུམ་ལ་སོགས་པ་དེ་འདྲ་ག་རེ་ག་ལྗགས་རྩོམ་གནང་ཡོད་མེད། ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱག་ལེན་ག་འདྲ་ག་འདྲ་ཡོད་མེད། ཐུན་མོང་མ་ཡིན་པའི་ཡང་ང་ཚོ་ཕྱག་ལེན་དེ་འདྲ་ག་རེ་ག་རེ་ཡོད་མེད། འོ་དེ་འདྲའི་ཐོག་ནས་དམིགས་བསལ་བརྗོད་གཞི་གཏན་འབེབས་དང་སྦྲགས་ནས་བགྲོ་གླེང་གནང་ཡག་གི་འཆར་གཞི་རབ་དེ་རེད། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་གྲྭ་ཚང་གི་དབུ་ཟུར་དང་སློབ་དཔོན་ཟུར་པ། དཔེ་ཁྲིད་དགེ་རྒན་རྣམ་པ་དང་། དེ་བཞིན་ཚན་རིག་དང་། ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་པ་དགེ་བཤེས་རྣམ་པ། ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་པ་རྣམ་པ། གྲྭ་ཚང་གི་དགེ་འདུན་པ་བཅས་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་བརྗོད་གཞི་ཆ་བགོས་ཐོག་ནས་བགྲོ་གླེང་གནང་བཞིན་པ་ཞིག་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་ནས་བོད་ནང་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པའི་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས། བོད་ནས་བརྒྱུད་ལམ་ཁག་ཐོག་འདྲ་པར་མཉམ་སྦྱར་གྱིས་གནས་ཚུལ་ཐོན་པ་ལྟར་ན། ཟླ་འདིའི་ཕྱི་ཚེས་13་ཉིན་བོད་ནང་གི་རྔ་ལྗོངས་ཁོར་ཡུག་མྱུལ་དཔྱོད་ཚོགས་པ་ཟེར་བའི་འགན་འཛིན་མི་སྣ་དག་གིས་སྣེ་ཁྲིད་དེ། ཚོགས་མི་40་ལྷག་གིས་མ་སྐུལ་དང་བླངས་ཐོག་ནས་རྔ་ཡུལ་སྒོ་མང་དགོན་པ་གི་མདུན་གྱི་བཀྲ་ཤིས་ཆོས་སྡིངས་དང་ལྟེ་བ་གི་གཞུང་ལམ་གཡས་གཡོན་སོགས་སུ་དུས་ཚོད་3་ལྷག་གི་རིང་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་འགུལ་སྤེལ་ཡོད་འདུག་གནས་ཚུལ་འདི་གི་སྐོར་སྨྱུག་མིང་རྡོ་ཚང་ཞེས་པ་ཞིག་གིས་གནས་ཚུལ་སྤེལ་བ་གི་ནང་། རྔ་ལྗོངས་ཁོར་ཡུག་མྱུལ་དཔྱོད་ཚོགས་པ་གི་སྣེ་ཁྲིད་འོག་བོད་མི་ཚོས་གོང་ཞུས་ས་གནས་དེ་དག་ཏུ་རིག་ན་མི་མཛེས་པ་དང་སྣང་ན་སྣ་ལ་མི་ཞིམ་པ་སོགས་ཀྱི་ཁོར་ཡུག་འབག་བཙོག་ཏུ་གཏོང་ཡོད་པ་གི་མི་གཙང་གད་སྙིགས་རྫོགས་མེད་ཅིག་གཙང་དག་བྱས་པ་དང་། ད་ལྟ་གི་ཆར་གནས་དེ་ལ་གད་སྙིགས་རྡོག་གཅིག་ཀྱང་ལྷག་ལུས་མེད་པར་གཙང་བཟོ་བྱས་ཏེ་མཛེས་སྡུག་ལྡན་པའི་གི་རྩྭ་ཐང་སྔོ་ལྗང་ཅན་དུ་བསྒྱུར་ཡོད་པ་རེད་ཅེས་འདུག་འདྲ་པར་མཉམ་སྦྱར་བྱས་པའི་ནང་རྒན་དར་གཞོན་གསུམ་བགྲེས་པའི་བོད་མི་40་ལྷག་གིས་གད་སྙིགས་བླུགས་ས་གི་ཁུག་མ་ཆེན་པོ་རེ་རེ་ཁུར་ནས་ས་གནས་དེ་གི་ཐང་ཆེན་དུ་མི་མང་ནས་གཡུགས་པའི་གི་ཤེལ་དམ་དང་ལྕགས་རིགས། འགྱིག་ཤོག་སོགས་ཁོར་ཡུག་འབག་བཙོག་གི་གད་སྙིགས་ཆེ་རིགས་རླངས་འཁོར་ཆེ་ཆུང་གཉིས་ཙམ་གྱི་ནང་བསྡུ་གསོག་བྱེད་བཞིན་པ་དང་། གད་སྙིགས་བསྡུ་རུབ་བྱེད་མཁན་གྲས་སུ་ཡང་དགེ་འདུན་པ་བཞི་ཙམ་ཡོད་འདུག་ལ། ཁོང་ཚོ་ཁག་ཅིག་གིས་བསྡུ་རུབ་བྱས་པའི་གད་སྙིགས་མེ་ལ་སྦྱར་བཞིན་ཡོད་པ་མཐོང་རྒྱུ་ཡོད་པ་རེད། དེ་མིན་ཡང་དེང་སང་བོད་ནང་དབྱར་རྩྭ་དགུན་འབུ་བརྐོ་བཞིན་པའི་གི་དུས་ཚོད་དང་བསྟུན། བོད་ནང་གི་རྩོམ་པ་པོ་ཁག་ཅིག་གིས་དེ་གི་སྐོར་རྩོམ་བྲིས་མང་པོ་བཀོད་པ་མཐོང་རྒྱུ་ཡོད་པ་རེད། ཀྱང་ཡེ་ཤུ་བ་སྡེ་སྣོད་ཞེས་པ་རྩོམ་པ་པོ་ཞིག་གིས་འགོ་བརྗོད་དུ་དབྱར་རྩྭ་དགུན་འབུ་གི་རྐྱེན་ལས་ཐུག་གི་བོད་ཀྱི་འཚོ་བ་གི་ཉེན་ཁ་ཞེས་པ་གི་རྩོམ་དེ་གི་ནང་དོན་ཚན་གསུམ་པ། དབྱར་རྩྭ་ལས་ཐོབ་ཀྱི་ཁོར་ཡུག་ལ་ཉེན་ཁ་ཞེས་པ་དེ་གི་ནང་རྩོམ་པ་པོ་ང་ཚོ་སུ་ཡིན་ནའང་ཁོར་ཡུག་ལ་མ་བརྟེན་པ་གཅིག་ཀྱང་མེད། དེས་ན་དབྱར་རྩྭ་ནི་སྤྱིར་ན་དངོས་པོ་གལ་ཆེན་ཞིག་ཡིན་པས་རི་བོ་དེ་དང་ཡུལ་ལུང་དེ་ས་ཆ་དེ་གི་བཅུད་ཀྱི་དངོས་པོ་ཞིག་ཀྱང་ཡིན། དེས་ན་ལོ་རེ་བཞིན་བོད་ཁུལ་ནས་དེ་དག་མང་པོ་ཞིག་བརྐུས་ཏེ་ཕྱི་ཕྱོགས་སུ་བཙོང་བ་ནི་སྤྱིར་ན་མི་ལེགས་པ་ཡིན་རུང་དེ་མི་བརྐུ་བ་དང་དེ་མི་བཙོང་བ་ནི་རང་གཞན་སུས་ཀྱང་བྱེད་མི་ཐུབ་པ་ལྟ་བུ་རེད། དེས་ན་ཡང་དབྱར་རྩྭ་བརྐོ་བའི་སྐབས་སུ་ཁོར་ཡུག་གི་ཐད་ལ་དོ་སྣང་གང་མང་བྱེད་དགོས་རྒྱུ་ནི་རང་རང་སོ་སོ་གི་ཕྲག་ཐོག་ཏུ་བབས་ཀྱི་འོས་འགན་ཉག་ཅིག་ཡིན་ཞེས་གསུངས་འདུག་ཁམས་ཀྱི་ཁྱུང་པོ་སྟེང་ཆེན་ནས་ཡིན་པའི་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་འབུ་བརྐོས་པ་དེ་གིས་ཁོར་ཡུག་ལ་གནོད་འཚེ་ཇི་ཐེབས་སྐོར་ཡང་འདི་ལྟར་གསུངས་འདུག་དེ་ནང་ཁ་ཚོ་རྒྱ་ནག་ནས་ཡར་དབོར་འདྲེན་བྱས་ཡོང་པའི་གི་ད་དུག་རྫས་ཟེར་ན་འགྲིག་གི་མི་འདུག་དེ་ལ་ག་རེ་ཟེར་ན་རྫས་སྦྱོར་གྱི་བསླད་པའི་གི་ཁུ་བ་དཀར་ནག་ཡོད་མཁན་བཏུང་རྒྱུ་འདྲ་མི་འདྲ་གི་རིགས་མངར་མོ་གི་རིགས། འོ་དེ་འདྲའི་གི་རིགས་དང་དེ་ནས་ད་དེ་ཟ་ཡ་དང་བཏུང་ཡ་དང་འགྱིག་ཤོག་དང་ཕྱི་ཤོག་གི་ནང་ལ་གཏམ་བཤད་ལས་གི་རིགས་དེ་ཚོ་ཚང་མ་མི་དགོས། དེ་ནས་ཟ་རྒྱུ་དེ་ཁུ་དེ་རི་ལ་འགྲོ་དུས། དེ་ནས་ད་དེ་གི་ཤུན་པ་དང་པགས་པ་དང་འོ་ད་རྒྱལ་གི་འགྱིག་དམ་གི་རིགས་དེ་ཚོ་ཚང་མ་མི་དགོས། ཁོ་ག་བ་ཟོས་ན་དེ་ན་ཟོས་ཚར་དུས་དེ་གི་པགས་པ་དང་ཤེལ་དམ་ཡིན་ན་དེ་ན་གཡུག་ནས། དེ་མང་པོ་ཅིག་ཁོར་ཡུག་ལ་གཏོར་སྐྱོན་འགྲོ་ཡ་དང་། གཞན་ཡང་དབྱར་རྩྭ་དགུན་འབུ་བརྐོས་པ་དེས་རང་བྱུང་ཁོར་ཡུག་ལ་གནོད་འཚེ་དང་སྐྱེ་ཁམས་མ་ལག་ལ་གཏོར་བརླག་ཡོང་བའི་རྐྱེན་གྱིས། དཔེར་ན་མཛོད་དགེ་རུ་གཏེར་མ་བདེ་མོ་ཡོང་གིས་ད་ལོ་ཕྱི་ཟླ་3་པ་གི་ཚེས་24་ཉིན་བརྡ་ཐོ་ཞིག་བཏོན་པའི་ནང་། དབྱར་རྩྭ་དགུན་འབུ་བརྐོས་པའི་མཇུག་འབྲས་ནི་སྔོ་ལྗང་གི་རྩྭ་ཐང་བྱེ་ཐང་དུ་འགྱུར་བའི་ཉེན་ཁ་ཤིན་ཏུ་ཆེ་བས། 2018་ལོ་ནས་བཟུང་། མཛོད་དགེ་རུ་གཏེར་མ་གི་ས་ཐོག་ནས་དབྱར་རྩྭ་བརྐོ་མི་ཆོག་པ་དང་གལ་སྲིད་བརྐོ་མཁན་བྱུང་ཚེ། མི་རེ་ལ་ཐེངས་རེར་རྒྱ་སྒོར་1000་གི་ཉེས་ཆད་བཅད་རྒྱུ་ཡིན་ཞིང་། དེ་བཞིན་ཡང་ཡུལ་དངོས་ནས་གནད་དོན་ཞིག་བྱུང་ཚེ་བརྐོ་མཁན་མི་སྒེར་གྱིས་འགན་འཁུར་དགོས་ཞེས་ཉེན་བརྡ་དྲག་པོ་བཏང་འདུག་དབྱར་རྩྭ་དགུན་འབུ་ནི་མཚོ་བོད་མཐོ་སྒང་གི་ཁྱད་ནོར་ཡིན་ཞིང་། དེང་སང་འབུ་རྐང་གཅིག་ལ་ཆ་མཉམ་མེད་པར་རྒྱ་སྒོར་30་ཙམ་དང་འབུ་ཡག་ཤོས་རེ་ལ་རྒྱ་སྒོར་40་ནས་50་ཙམ་བཙོང་ཐུབ་ཀྱི་ཡོད་པ་རེད། གང་ལྟར་ཀྱང་དེང་སང་བོད་ནང་གི་བོད་མི་ཚོ་རང་ས་རང་གིས་བདག་སྐྱོང་བྱེད་དགོས་པའི་འདུ་ཤེས་ཆེ་ཙམ་བཟུང་ནས་ཚབ་མཚུབ་ལྡན་པའི་ངང་ཁོར་ཡུག་གཙང་བཟོ་གི་ལས་དོན་གང་ས་ལ་སྤེལ་ཡོད་པ་མཐོང་ཐུབ་ཀྱི་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསར་འགྱུར་མུ་མཐུད་ནས་རྒྱང་སྲིང་ཞུ་རྒྱུ་ཡིན། དེ་སྔ་སྤྱི་ལོ་2010་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་དང་། དེ་རྗེས་ན་ནིང་ལོ་མཆིན་པའི་སྐྲན་ནད་ཀྱི་ནད་གཞི་འོག་རྒྱ་ཡི་བཙོན་འོག་ཏུ་འདས་གྲོངས་སོང་བ་རྒྱ་རིགས་ལིའུ་ཞའོ་པོ་དམ་པའི་བཟའ་ཟླ་ཡིན་པ་ལིའུ་ཞའོ་ཁོང་ད་བར་རང་གི་ཁྱིམ་དུ་བཟང་བཙོན་འོག་གནས་བཞིན་ཡོད་པ་ལ་ཉེ་ཆར་ཁོང་གི་ཁྱིམ་དུ་དོ་དམ་འོག་ཤི་འདུག་ལུགས་བཤད་པ་སོགས་ཁོང་གི་སེམས་ཁམས་ཀྱི་འཕྲོད་བསྟེན་ཐད་སེམས་འཚབ་ཆེ་བ་ལ་བརྟེན་ནས་ཧྥ་རན་སི་དང་འཇར་མན། ཁེ་ན་ཌ། ཡོ་རོབ་མཉམ་འབྲེལ་མཐུན་ཚོགས་སོགས་ཀྱི་སྐུ་ཚབ་རྣམས་ནས་གཟའ་པ་སངས་ཉིན་པེ་ཅིང་དུ་ལི་ཞའོ་སྡོད་སའི་ཁང་མིག་ཏུ་ཐུག་འཕྲད་དུ་འགྲོ་ཐབས་བྱེད་པའི་སྐབས་སུ་མོ་རང་འདུག་སའི་ཁང་པ་དེའི་སྒོ་སྲུང་བས་ཐུག་འཕྲད་དུ་འགྲོ་མི་ཁོང་རྣམས་ཀྱི་ངོ་སྤྲོད་ལག་ཁྱེར་ལ་ལྟ་ཞིབ་ཀྱི་རྗེས་སུ་རྒྱུ་མཚན་གང་ཡང་གསལ་བཤད་མེད་པར་ཁོང་རྣམས་འགྲོ་མ་ཆོག་པར་བཀག་འགོག་བྱས་ཏེ་ཕྱིར་ལོག་བཏང་ཡོད་པའི་སྐོར། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣས་འགྲེལ་བརྗོད་གནང་གདའ། ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས། ལིའུ་ཞའོ་ནི་རྒྱ་ནག་གི་མི་སེར་ཞིག་རེད། ཕྱི་རྒྱལ་བ་ཚོས་རྒྱ་ནག་གི་ཁྲིམས་ལུགས་ཀྱི་རང་དབང་ལ་གུས་བཀུར་ཞུས་ནས་དེའི་ཐོག་ཐེ་ཇུས་བྱེད་རྒྱུ་མེད་པའི་སྐོར་གསར་འགོད་ལྷན་ཚོགས་ཤིག་གི་སྐབས་སུ་འགྲེལ་བརྗོད་བྱས་གདའ། ལིའུ་ཞའོ་ཁོང་གི་འདུག་རོགས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་ཡོད་པ་མ་ཚད་ཁོང་ལ་ལྟ་སྲུང་ནན་པོ་བྱེད་བཞིན་ལེ་རེད་གདའ། དེ་ནི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་5་པ་ཡི་ཚེས་6་ཉིན་འོད་ཟེར་ལགས་ཀྱི་དྲ་གནས་ཀྱི་ནང་ལ་རྒྱ་རིགས་བུད་མེད་རྩོམ་པ་པོ་ཀྲོའུ་རུའེ་གིས་བྲིས་པའི་འགོ་བརྗོད་དུ། འཛམ་གླིང་དེ་ཡི་ཐོག་ལ་ཞི་བདེ་བསྐྲུན་ཐབས་འཚོལ་བཞིན་ཡོད་པའི་ཐོག་ནས། གོང་ས་ཏཱ་ལའི་བླ་མ་མཆོག་དང་ཨུ་རུ་སུ་ཡི་ཚན་རིག་པ་བར་གྱི་བཀའ་མོལ་ཞེས་པའི་རྩོམ་ཡིག་ཞིག་བརྒྱུད་བསྐུར་བྱས་འདུག་པས། དེ་ཡི་ནང་དོན་མདོར་བསྡུས་ཤིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་སྒྲིག་ནང་འཁོད་དོན། ཉིན་གཉིས་རིང་གི་གོང་ས་ཏཱ་ལའི་བླ་མ་མཆོག་དང་ཨུ་རུ་སུ་ཡི་ཚན་རིག་པ་བར་གྱི་འཛམ་གླིང་འདིར་ཤེས་རྟོགས་བྱས་པ་ཞེས་པའི་བརྗོད་གཞི་ཐོག་གི་བགྲོ་གླེང་དེ་བཞིན། ཕྱི་ལོ་2018་ལོ་ཡི་ཕྱི་ཟླ་5་པ་ཡི་ཚེས་3་གི་ཉིན་འགོ་བཙུགས་ཡོད་པ་རེད། ཐེངས་འདིར་བགྲོ་གླེང་གི་ཐོག་ལ་ཨུ་རུ་སུ་ཡི་ཚན་རིག་པ་དང་ཆོས་ལུགས་མི་སྣ་མཉམ་ཞུགས་གནང་ཡོད་པ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་དང་། དེ་བཞིན་རྡ་རམ་ས་ལར་ནང་ཆོས་སློབ་སྦྱོང་བྱེད་པར་འོང་མཁན་ནུབ་ཕྱོགས་ཆོས་དད་པ་དང་ཚན་རིག་ཞིབ་འཇུག་པ་སོགས་ཀྱང་ཡོད་ཟེར་བཀོད་ཡོད། ཉིན་དེའི་ཞོགས་པ་སྔ་མོ་ནས་མི་ཚོ་ཁ་ཕྱོགས་མི་འདྲ་བར་འོངས་ཏེ་གོང་ས་ཏཱ་ལའི་བླ་མ་མཆོག་གི་ཕོ་བྲང་དང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གཉིས་བར་མཉམ་འཛོམས་བྱས་ཡོད། མི་ཚོ་ཡི་ནང་ལག་ཏུ་མ་ཎི་འཁོར་ལོ་སྐོར་མཁན་གྱི་རྒན་འཁོགས་ཚོ་དང་། ལག་ཏུ་མ་ཎི་ཕྲེང་སྐོར་འཁུར་མཁན་གྱི་དར་མ་ཚོ། བོད་ཆས་གསར་པ་སྤྲས་པའི་བོད་པའི་གཞོན་ནུ་ཚོ། དེ་བཞིན་འབྲུག་དང་ཤར་ཕྱོགས་དང་ནུབ་ཕྱོགས་སོགས་ནས་འོངས་པའི་ཡུལ་སྐོར་བ་སོགས་ཡོད་པ་རེད། ཁོང་ཚོས་གོང་ས་ཏཱ་ལའི་བླ་མ་མཆོག་ལ་གུས་འདུད་ཞུ་བ་དེ་ནི། གོང་ས་མཆོག་གིས་འགྲོ་བ་མི་ཡི་སྡུག་བསྔལ་སེལ་ཐབས་ཡོང་བའི་ཆེད། བྱམས་བརྩེ་དང་བློ་རིག་ཡོད་ཚད་འཛམ་གླིང་འདིའི་ཐོག་གི་འགྲོ་བ་མིར་ཆ་སྙོམས་ཀྱིས་གསོལ་རས་གནང་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཡི་མདུན་དུ་གོས་ཆེན་སེར་པོ་གིས་བཏུམས་ཡོད་པའི་སོ་ཕ་སྐུ་བཀྱག་ཞིག་ཡོད་པ་དེ་ནི་གོང་ས་མཆོག་གི་བཞུགས་ཁྲི་རེད་འདུག། བཀའ་ཆོས་མ་གནང་བའི་སྐབས་སུ་གོང་ས་ཏཱ་ལའི་བླ་མ་མཆོག་མང་ཚོགས་དང་མཐོ་དམན་འདྲ་འདྲ་ཡིན་པའི་སྐུ་བཀྱག་གི་སྒང་ལ་བཞུགས་ཀྱི་ཡོད་འདུག། ཁོང་ཉིད་ཀྱི་ཕྱོགས་གསུམ་ལ་ཨུ་རུ་སུ་ཡི་ཚན་རིག་པ་ཚོ་དང་ཆོས་ལུགས་མི་སྣ་ཚོ་བཞུགས་ཡོད་འདུག། མདུན་ཤོག་གི་རྟགས་པར་འགའ་ཤས་ཀྱི་ནང་བཙན་བྱོལ་བོད་མིའི་སློབ་ཕྲུག་ཁག་གི་སློབ་མ་ཚོ་རེད་འདུག། མང་ཚོགས་ཡི་མགོ་ཡར་བཏེགས་ཀྱིས་གཡས་གཡོན་གཉིས་ཀྱི་གཞུང་གི་མགོ་ལ་དཔལ་ནཱ་ལེནྡྲ་ཡི་པཎྜི་ཏ་17གྱི་ཐང་ཀ་དང་བོད་ཀྱི་མཁས་པ་ཆེན་པོ་རྣམས་ཀྱི་ཐང་ཀ་བཀལ་ཡོད་པ་རེད། བསང་གི་དྲི་ཞིམ་ཁེངས་པའི་སྐབས་གོང་ས་ཏཱ་ལའི་བླ་མ་མཆོག་ཕེབས་ཀྱི་ཡོད། ཁོང་དང་པོར་དཀྱིལ་མར་མ་ཕེབས་པར་གཡས་ཕྱོགས་ཀྱི་མང་ཚོགས་ཡོད་ས་ནས་ཕེབས་ཏེ་དེར་ཡོད་པའི་རྒན་འཁོགས་སྤོ་བོ་རྨོ་མོ་ཚོར་ཕྱག་དབང་གནང་བ་དང་ཆབས་ཅིག་ཁོང་ཚོ་ཡི་འཚོ་བ་གནས་སྟངས་དང་འཚོ་བའི་དགོས་མཁོ་སོགས་དྲི་བ་གནང་གི་ཡོད་འདུག་ཟེར་བྲིས་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་ན་ད་རེས་ཀྱི་བགྲོ་གླེང་དེ་བཞིན་གོང་ས་ཏཱ་ལའི་བླ་མ་མཆོག་གིས་བརྩམས་གནང་བའི་རྡུལ་ཕྲན་གྱིས་གྲུབ་པའི་འཇིག་རྟེན་ཁམས་ཞེས་པའི་དཔེ་དེབ་དེ་གཞི་བཞག་པའི་ཐོག་ནས་ཚན་རིག་དང་ནང་ཆོས་ཁྱབ་ཁོངས་མ་འདྲ་བའི་གཉིས་ཀྱི་ནང་མི་ཡི་ལྷན་སྐྱེས་ནང་ཡོད་པའི་བྱམས་དང་སྙིང་རྗེ་ཡི་ཆ་ཤས་འཚོལ་ཐབས་སྐོར་གོ་བསྡུར་གནང་བ་མ་ཟད། དེང་དུས་ཀྱི་ཤེས་ཡོན་སློབ་གསོ་གི་ནང་བསམ་པའི་དཔལ་ཡོན་གོང་འཕེལ་གྱི་སློབ་ཚན་སྒྲུབ་ཐབས་བྱ་རྒྱུ་ཡི་སྐོར་ཡང་བགྲོ་གླེང་གནང་ཡོད་པ་རེད། གོང་ས་ཏཱ་ལའི་བླ་མ་མཆོག་གི་རེ་བ་ནི་ཕྱི་དངོས་པོ་ལ་འདོད་པ་ཆེན་པོ་ཡོད་པའི་འཛམ་གླིང་འདིའི་ཐོག་ལ་ཆོས་ལུགས་ལས་བརྒལ་ནས་མི་ཡི་བསམ་བློ་ཡི་དགོས་མཁོ་སྐོང་ཐུབ་པ་བྱུང་ནས་འཛམ་གླིང་འདི་ཡང་ཆ་སྙོམས་པོ་དང་བདེ་བ་ལྡན་པ། ཐ་ན་འཁྲུག་རྩོད་དང་དམག་འཁྲུག་མེད་པ་ཞིག་ཡོང་བའི་རེ་བ་དེ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་གོང་ས་ཏཱ་ལའི་བླ་མ་མཆོག་གིས་དང་པོར་གསུངས་པ་ནི་དེང་དུས་ཀྱི་འཛམ་གླིང་འདིའི་ཐོག་ལ་དཀའ་རྙོག་མང་པོ་ཞིག་གནས་ཡོད་པ་རེད། ད་ལྟ་ཡི་སྐབས་འདིར་ང་ཚོ་གནས་ས་འདི་ཞི་འཇམ་དང་ལྷིང་འཇགས་ཡོད་པ་རེད། ཡིན་ན་ཡང་འཛམ་གླིང་གི་ཡུལ་ཕྱོགས་གཞན་ཞིག་དཔེར་ན་ཨེ་མེན་རྒྱལ་ཁབ་ལྟ་བུ་གི་ནང་མི་དང་མི་བར་འཁྲུག་རྩོད་བྱས་ནས་བསད་རེས་བྱེད་བཞིན་ཡོད་པ་ནི་བྱིས་པ་ཚོ་ལ་ཡང་ཉེན་ཁ་སླེབས་ཡོད་པ་རེད། དཀའ་ངལ་དེ་ཚོ་ཚང་མ་ནི་ང་རང་ཚོ་རང་རང་གིས་བཟོས་པ་ཞིག་རེད། དེ་ཡི་རྒྱུ་མཚན་ནི་མི་ཡི་རྣམ་འགྱུར་དང་ཁྱེད་ཚོ་དང་ང་ཚོ་ཟེར་ནས་དབྱེ་བ་ཕྱེ་བ་དང་ང་ཚོ་ཁོང་ཚོ་དང་གཅིག་པ་མིན་བསམ་པ་དེ་རེད། དེ་ཡི་དམིགས་ཡུལ་ནི་མང་པོ་ཞིག་རག་རོགས་བྱས་ན་བསམ་ནས་ཁོ་ཚོར་གནོད་པ་བྱས་པ་དེ་རེད། འདི་ཚོ་ཚང་མ་ནི་མིག་རྒྱང་ཐུང་ཐུང་དང་སེམས་པ་སྦུ་སུབ་དོག་པོ་ཞིག་རེད། དེ་ཡི་དབང་གིས་ང་རང་ཚོ་ཡི་གཤིས་རྒྱུད་ཀྱི་ནང་ལ་ཡོད་པའི་བྱམས་སྙིང་རྗེ་དེ་བརྗེད་པ་རེད། གནའ་སྔ་མོ་ཡིན་ན་དེར་བསམ་ཤེས་ཐུབ་པ་ཞིག་རེད། ཕྱིར་ཟེར་ན་ཁོར་ཡུག་ཆུང་ཆུང་ཡིན་པ་ལ་བརྟེན་ནས་ཕན་ཚུན་འགལ་ཟླ་ཡོད་མ་རེད། ཡིན་ན་ཡང་དུས་ད་ལྟ་ལ་འདྲ་གི་མ་རེད། ཤར་ཕྱོགས་ཡིན་ན་འདྲ། ནུབ་ཕྱོགས་ཡིན་ན་འདྲ། ཕན་ཚུན་བརྟེན་རེས་བྱས་ནས་ཡོད། ད་ལྟའི་དུས་སྐབས་དེ་ནི་ང་རང་ཚོ་གིས་འབད་བརྩོན་བྱས་ནས་མི་མང་ཚོར་འཛམ་གླིང་གཅིག་ལས་མེད་པའི་བསླབ་བྱ་སྤྲོད་དགོས་རྒྱུ་ཡི་དུས་ལ་བབ་ཡོད། ཕྲུ་གུ་ཚོ་ལོ་ན་ཆུང་བའི་སྐབས་སུ་གང་ཐུབ་ཐུབ་ཀྱིས་ཁོ་ཚོ་ཡི་གཤིས་རྒྱུད་ཀྱི་ནང་ལ་ཡོད་པའི་སྙིང་རྗེ་དེ་འཚོལ་ཐུབ་དགོས་པ་དང་། དེ་གིས་ང་ཚོའི་གཟུགས་པོ་གི་ནད་ན་ཚ་བཀག་ཐུབ་པའི་ནུས་པ་དེ་གོང་འཕེལ་གཏོང་ནས་ང་ཚོ་ཡི་གཟུགས་པོ་བདེ་ཐང་ཡོང་ཐུབ་པ་རེད། མི་ཡི་བསམ་བློ་དང་ནུས་པ་གཉིས་ནི་ཕན་ཚུན་བརྟེན་ནས་ཡོད་པའི་རྒྱུ་མཚན་དེ་ཚན་རིག་པ་ཁྱེད་རང་ཚོ་གིས་གསལ་པོ་ཤེས་ཀྱི་ཡོད་པའི་ཐོག་ནས་མི་མང་ལ་བཤད་པ་ཡིན་ན་ཁོང་ཚོས་མང་བ་ཉན་གི་རེད་ཅེས་སོགས་གསུངས་ཡོད་པ་བཀོད་ཡོད། ཡང་རྩོམ་སྒྲིག་ནང་གོང་ས་ཏཱ་ལའི་བླ་མ་མཆོག་གིས་ད་དུང་རྒྱལ་བ་སྐུ་ཕྲེང་13པ་མཆོག་གི་སྐབས་ནས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ཀྱི་ཡོད་སྐོར་དང་། དེ་བཞིན་ཨུ་རུ་སུ་ཡི་མི་རིགས་ནང་ཡང་སྐད་གྲགས་ཆེ་བའི་ནང་ཆོས་རིག་པ་བ་མཁས་དབང་བྱུང་མྱོང་ཡོད་སྐོར་གསུངས་ཡོད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་ནང་འཁོད་ན། གོང་ས་ཏཱ་ལའི་བླ་མ་མཆོག་གིས་ད་དུང་གསུངས་ཡོད་པ་ནི། དེང་དུས་ཀྱི་འཛམ་གླིང་འདི་ནི་ཕན་ཚུན་མཉམ་གནས་ཀྱི་འཇིག་རྟེན་ཞིག་ཡིན་ལ། གཞན་ལ་གཅེས་སྐྱོང་བྱེད་པ་དེ་ནི་མི་ཡི་རང་གཤིས་ཤིག་ཡིན་པ་རེད། ཡིན་ན་ཡང་མི་ཡི་རིགས་ནི་མང་ཆེ་བ་གི་སྐབས་སུ་རྣམ་འགྱུར་གྱིས་སྟངས་འཛིན་བྱས་པའི་དབང་གིས་མི་ཡི་རང་གཤིས་དེ་བརླག་ཡོད། གལ་སྲིད་མི་ཡི་གཤིས་རྒྱུད་བརླག་པ་དེ་འཚོལ་ཐབས་བྱས་ནས་ནོར་བུ་དེ་རྙེད་པ་ཡིན་ན། མ་འོངས་པ་ཡི་འཛམ་གླིང་དེ་ཆ་སྙོམས་ཤིག་དང་ལྷིང་འཇགས་ཞི་བདེ་ལྡན་པའི་འཇིག་རྟེན་ཞིག་ཆགས་ཀྱི་རེད་ཅེས་གསུངས་ཡོད་ཟེར་བཀོད་ཡོད། མཐར་གོང་ས་མཆོག་གིས་བགྲོ་གླེང་དེ་བཞིན་ཨུ་རུ་སུ་ཡི་ཚན་རིག་པ་ཚོ་གིས་རྒྱུན་འཁྱོངས་བྱས་པ་མ་ཟད། རྒྱལ་ས་མོ་སི་ཀོ་གི་ནང་ལ་ཁྱབ་སྤེལ་གཏོང་ཐུབ་པའི་རེ་བ་གནང་ཡོད་ཟེར་བཀོད་ཡོད། གལ་སྲིད་བརྟག་དཔྱད་ཞིབ་ཕྲ་ཞིག་བྱས་པ་ཡིན་ན་རིག་ཐུབ་པ་ཞིག་ནི། ཉེ་བའི་ལོ་ངོ་30་གི་ནང་གོང་ས་ཏཱ་ལའི་བླ་མ་མཆོག་དང་དངོས་ཁམས་རིག་པ་བ་དང་གནམ་གཤིས་རིག་པ་བ། སེམས་ཁམས་རིག་པ་བ་སོགས་ཚན་རིག་པ་དང་ཞིབ་འཇུག་མི་སྣ་དང་བགྲོ་གླེང་ཐེངས་མང་པོ་གནང་བ་བརྒྱུད་ནས། རྒྱུན་ཆད་མེད་པའི་སྒོ་ནས་ཚན་རིག་གི་ཐོག་ནས་བསམ་བློ་དང་རྣམ་འགྱུར། དེ་བཞིན་རང་གི་ཉམས་མྱོང་སོགས་ཀྱི་ཁྱབ་ཁོངས་ཀྱི་ནང་གི་བསམ་ཤེས་བྱ་ཐབས་གོ་བསྡུར་གནང་ཡོད་པ་རེད། ཡང་ཚན་རིག་དང་ནང་ཆོས་བར་བགྲོ་གླེང་གནང་ནས་ཀླད་པ་ཡི་ནུས་ཚད་གསར་གཏོད་དང་གོང་མཐོར་གཏོང་ཐབས་གནང་ཡོད་པ་མ་ཟད། སློབ་གསོ་གཙོ་བོར་གྱུར་པའི་ཐོག་ནས་མི་ཡི་རིགས་ཀྱི་སྤྱི་ཚོགས་འདི་བདེ་ཐང་ཡོད་པ་དང་ཞི་བདེ་ཡོད་པའི་དམིགས་ཡུལ་དེ་ལག་ལེན་ཡོང་བའི་རེ་བ་ཡང་བཅངས་ཡོད་པ་རེད་ཟེར། རྒྱ་རིགས་བུད་མེད་རྩོམ་པ་པོ་ཀྲུའུ་རུའེ་གིས་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། ཕབ་སྒྱུར་དང་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་ཞུ་རྒྱུ་ལ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་བུད་མེད་ཚོགས་ཆེན་ནང་ཚོགས་ཞུགས་པ་ཚོ་ལ་མཇལ་ཡག་དང་བཀའ་སློབ་གནང་དང་། སྲིད་སྐྱོང་མཆོག་གིས་འཇར་མན་ནང་བོད་མི་ཚོ་ལ་མཐུན་སྒྲིལ་དང་གཅིག་སྒྲིལ་གལ་ཆེའི་སྐོར་བཀའ་སློབ་གནང་དང་། ཅེས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཕྲན་ཚུང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལ་ཡིན། ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།